21། བདེ་སྐྱིད་ཀྱི་རྩ་བ་དང་གཅིག་གྱུར་གྱི་འདུ་ཤེས། ཆོས་དང་འཇིག་རྟེན་གང་གི་ཆ་ནས་ཀྱང་མཐུན་པ་འདི་བདེ་སྐྱིད་ཀྱི་རྩ་བ་ཡིན་པ་ལྟར། མཐུན་པའི་ཐོག་ནས་གྲུབ་འབྲས་བཟང་པོ་ཞིག་ཡོང་བ་བྱེད་དགོས། ང་རང་ཚོ་མིའི་སྤྱི་ཚོགས་ནང་མཐུན་པོ་མི་ཡོང་བའི་རྐྱེན་རྩ། སྐབས་རེ་ལུང་ཚན་ཕན་ཚུན་འཐེན་འཁྱེར་བྱེད་པ་དང་། ཡང་ཆོས་ལུགས་ཀྱི་ཐོག་ནས་འཐེན་འཁྱེར་དང་། ཕྱོགས་རིས་བྱེད་པ་དེ་ལྟར་སྐབས་རེ་ཡོང་གི་ཡོད། དེ་ལ་ཧ་ལས་རྒྱུ་གང་ཡང་མེད། དེ་ཡོང་སྲིད་པ་རེད། ཡིན་ན་ཡང་དེ་མི་དགོས་པ་ཞིག་རེད། བོད་ནང་ལ་ཡོད་པའི་རྒྱ་ཆེའི་མི་མང་ལ་མཚོན་ན། བར་ལམ་གྱི་གནས་སྟངས་དང་མི་འདྲ་བར། དེང་སྐབས་ཆོལ་ཁ་གསུམ་གྱི་བོད་རིགས་ཡོངས་སུ་རྫོགས་པ་འདི་དག་གི་བསམ་བློའི་ནང་། ང་ཚོ་བོད་རིགས་གཅིག་གྱུར་ཡིན་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་སླེབས་ཡོང་གི་ཡོད། ང་ཚོ་བོད་ཀྱི་ཕྱི་ལ་སྡོད་མཁན་གྱི་བོད་པ་རྣམས་ཀྱང་། དེ་སྔ་ང་ཚོ་མ་སུ་རིར་ཐོག་མར་འབྱོར་བའི་སྐབས་ནས་བཟུང་། ང་ཚོ་ཆོལ་ཁ་གསུམ་པོ་དེ་སྐྱིད་པོ་བྱུང་ན་ཡང་ཆོལ་ཁ་གསུམ། སྡུག་པོ་བྱུང་ན་ཡང་ཆོལ་ཁ་གསུམ། ང་ཚོ་སྐྱིད་སྡུག་གཅིག་ཡིན་ཞེས་དང་པོ་ནས་འཆར་གཞི་དང་སྲིད་བྱུས་དེ་བཏིང་བ་རེད། ད་ལྟ་ཡིན་ན་ཡང་ང་ཚོ་ཆོལ་ཁ་གསུམ་དབྱེ་བ་མེད་པར་བོད་རིགས་གཅིག་གྱུར་གྱི་དམ་བཅའ་བཟུང་ནས་བསྡད་ཡོད། ང་རང་ཚོ་ཚང་མ་མཐུན་པོ་བྱས། ང་ཚོ་གཅིག་གྱུར་ཡིན་པའི་འདུ་ཤེས་དང་ངོས་འཛིན་གསལ་པོ་བྱེད་རྒྱུ་གལ་ཆེན་པོ་རེད། དོན་དག་ཆུང་ཆུང་ཞིག་ལ་ཁ་ནས་ཆོལ་ཁའི་འཐེན་འཁྱེར་ཤོད་པ་ལྟ་བུ་བྱས་ན། དེས་ལུང་ཚན་གྱི་དོན་དག་ལ་མི་ཕན་པར་གནོད་ཀྱི་རེད། གཞན་དང་ཤ་ཚ་ཡོད་ན། ཕན་པའི་གཞན་དང་ཤ་ཚ་ཞིག་བྱེད་དགོས། ང་ཚོ་ཇི་ཙམ་འབྲེལ་བ་ཡག་པོ་བྱུང་བ་དེ་ཙམ་གྱིས་ང་ཚོ་ཕན་ཚུན་ཚང་མར་ཕན་གྱི་ཡོད། ལུང་ཚན་གྱི་འཐེན་འཁྱེར་མི་བྱེད་པ་དེ་ཤིན་ཏུ་གལ་ཆེན་པོ་རེད། འདི་སེམས་ལ་ཞོག། ཕྱི་ལོ་1981 ཟླ་བ་10པའི་ཚེས་19ཉིན་སྒང་ཏོག་ཏུ་མི་མང་ཚོར་བསྩལ་བའི་བཀའ་སློབ། 22། མི་རིགས་ཀྱི་ལར་ཞེན་དང་ཡ་རབས་ཀྱི་མི་བཟང་། མདོ་དོན་ཡང་སྙིང་ཚིག་གཉིས་པོ་དེ་ངེས་པ་བྱ་དགོས། ང་རང་ཚོ་མི་ཡིན་པའི་ཆ་ནས་མི་བཟང་པོ་ཞིག་དང་མི་ཡ་རབས་ཤིག་བྱེད་དགོས། བོད་ལ་སྡོད་མཁན་ཚོས་ཀྱང་ཡ་རབས་བྱེད་དགོས་ལ། ང་ཚོ་མིའི་ལུང་པར་སྡོད་མཁན་ཚོས་ཀྱང་ཡ་རབས་བྱེད་དགོས། དེང་སང་རྒྱ་གར་ནང་དང་སུའུ་ཙི་ལན། ཨ་མི་རི་ཀ་དང་ཁེ་ན་ཌ་སོགས་རྒྱལ་ཁབ་འདྲ་མིན་16ཙམ་གྱི་ནང་ལ་ང་ཚོ་བོད་པ་ཁ་གྲམ་ནས་བསྡད་ཡོད། མང་ཆེ་བས་བོད་པར་མཐོང་ཚུལ་ཡག་པོ་ཡོད་པ་ཤ་སྟག་རེད། བོད་པ་ཞེས་བརྗོད་དུས་རིགས་བརྩི་ས་ཡོད་མཁན་ཞིག་དང་གཞུང་བརྩི་ས་ཡོད་མཁན་གྱི་མི་ལ་ངོས་འཛིན་བྱེད་ཀྱི་འདུག། ད་དུང་ཡང་ང་ཚོས་མིའི་སྤྱི་ཚོགས་ནང་ལ་མི་ཡ་རབས་ཤིག་བྱེད་དགོས་པ་རེད། འདི་ཁྱེད་རང་ཚོས་ངེས་པར་བྱེད་དགོས། ཆོས་ཀྱི་སྐད་ཆ་མི་ཤེས་ཀྱང་ཁྱད་པར་གང་ཡང་མི་འདུག། ཡ་རབས་ཤིག་དང་མི་བཟང་པོ་ཞིག་བྱས་ན་འགྲིག་པ་རེད། ཁ་ནས་ཆོས་ཤེས་ཀྱི་ཡོད་བརྗོད་ནའང་དོན་དག་ལ་མི་ལ་སེམས་པ་ངན་པ་ཞིག་དང་འཁོན་འཛིན་ཚ་པོ་བྱས་ན་ཡག་པོ་མེད། ང་རང་ཚོས་ཆོས་རྒྱ་ཆེན་པོ་ཞིག་ཤེས་ཀྱང་རུང་། མི་ཤེས་ཀྱང་རུང་། མི་སེམས་བཟང་པོ་ཞིག་དང་མི་ཡ་རབས་ཤིག་བྱེད་དགོས་པ་འདི་ཤིན་ཏུ་གལ་ཆེན་པོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་ལ་མི་བཟང་པོ་ཞིག་བྱེད་དགོས་གསུངས་ཡོད། ང་རང་གི་ངོས་ནས་ཆ་བཞག་ན་ཡང་། ངོས་ནས་མང་པོ་ཤེས་ཀྱི་མེད་ཀྱང་། ཐེག་པ་ཆེན་པོའི་ཆོས་ཀྱི་ནང་དུ་གསུངས་པའི་མི་བཟང་པོ་བྱེད་དགོས་པ་དང་། མི་ཡ་རབས་དང་ཕན་སེམས་བྱེད་དགོས་གསུངས་པ་དེ་ལ་དགའ་པོ་དང་མོས་པོ་ཡོད། ཡིད་ཆེས་ཡོད། གང་ཐུབ་ངོས་ནས་ལག་ལེན་བསྟར་གྱི་ཡོད། དེ་ལག་ལེན་བསྟར་བའི་ལག་རྗེས་ལ་ང་རང་སེམས་པ་སྐྱིད་པ་བག་ཕེབས་པའི་ཁེ་ཕན་འདུག། ང་རང་ཚོ་རང་གཞན་རོགས་གསུམ་ཚང་མས་བཟང་པོ་བྱེད་དགོས་པ་འདི་རྩ་དོན་ཞིག་ཡིན། ཕྱི་ལོ་1981 ཟླ་བ་10པའི་ཚེས་19ཉིན་སྒང་ཏོག་ཏུ་མང་ཚོར་བསྩལ་བའི་བཀའ་སློབ། 23། རྒྱ་བོད་ཐ་དད་དང་བདེ་སྐྱིད་ཀྱི་དགོས་མཁོ། ང་རང་ཚོ་བོད་མི་རིགས་ཟེར་བ་དེ། སྔར་མིའི་འགྲོ་བ་ཆགས་པ་ནས་བཟུང་རྒྱ་གར་དང་རྒྱ་ནག། བོད། སོག་པོ་བཅས་སྡེ་ཚན་ལོགས་སུ་ཐ་དད་ཡིན་པ་དང་། སྐད་དང་ཡི་གེ་གཙོ་བོར་གྱུར་བའི་རང་གི་རིག་གཞུང་ཐུན་མོང་མ་ཡིན་པ་ཡོད་པའི་མི་རིགས་ཤིག་ཆགས་ནས་བསྡད་ཡོད། རྒྱ་མིའི་ངོས་ནས་བོད་པས་ཁ་བྲལ་བྱེད་ཀྱི་འདུག་ཅེས་ཁྲིམས་འགལ་ལྟ་བུར་བརྩི་གི་ཡོད་ཀྱང་། ང་ཚོས་རྒྱ་མིར་མ་དགའ་བ་བྱས་པ་གང་ཡང་མིན། རྒྱ་བོད་གཉིས་ཀྱི་ལོ་རྒྱུས་ལ་ཆ་བཞག་ན། རྒྱ་དང་བོད་ཅེས་ཐ་དད་སོ་སོ་ཡིན་པ་དེ། ཀུན་སློང་བཅོས་ནས་བཟོས་པ་ཞིག་མིན་པར། བློ་ལ་རང་བཞིན་ལྷན་སྐྱེས་སུ་རྒྱ་བོད་གཉིས་ཀར་འཆར་གྱི་ཡོད། རང་གཞན་སུ་ཞིག་ཡིན་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་ལ། བདེ་བ་སྒྲུབ་པའི་ཐོབ་ཐང་རང་གཞན་ཚང་མར་ཡོད་སྟབས། བོད་མི་ས་ཡ་དྲུག་ལ་ཡང་བདེ་སྐྱིད་སྒྲུབ་རྒྱུའི་ཐོབ་ཐང་ཡོད། བདེ་སྐྱིད་དེ་ཡང་ཤོག་བུའི་ཐོག་ཡོད་པས་མི་འགྲིག་ལ། སྤྱི་ཚོགས་ཡར་རྒྱས་དེ་ཡང་ཁ་ཡོད་ལག་ཡོད་ཅིག་དགོས་པ་ལས། མ་ཡོད་ཡོད་ཚུལ། མ་ཡིན་ཡིན་ཚུལ་ཡིག་ཆའི་ཐོག་འདྲ་ཆགས་པོ་ཡོད་ཀྱང་། དོན་དངོས་པོའི་གནས་ཚུལ་ངོ་མ་ལ་ གྲོད་ཁོག་ལོང་ལ་སྦྱར་ཞིང་སྒལ་པ་གྱང་ལ་སྦྱར་ནས་མི་ཚེ་སྐྱེལ་དགོས་པ་འདི་འགྲིག་གི་མེད། ང་ཚོས་གཙོ་ཆེ་ཤོས་མིའི་བདེ་བ་སྡུག་བསྔལ་གྱི་དོན་དག་ལ་བརྟེན་ནས་རྩོད་པ་རྒྱག་གི་ཡོད་པ་ལས། ཆབ་སྲིད་ཀྱི་ལམ་ལུགས་འདྲ་མིན་དང་ལྟ་བ་འདྲ་མིན། དཔལ་འབྱོར་གྱི་ལམ་ལུགས་ཐོག་ལ་རྩོད་པ་རྒྱག་གི་མེད། ང་ཚོ་བོད་མི་ས་ཡ་དྲུག་པོ་བདེ་སྐྱིད་འདོད་མཁན་ཞིག་དང་བདེ་སྐྱིད་ཀྱི་ཐོབ་ཐང་ཡོད་མཁན་ཞིག་ཡིན་སྟབས། ང་ཚོར་ཁ་ཡོད་ལག་ཡོད་ཀྱི་བདེ་སྐྱིད་ཅིག་དགོས་ཀྱི་ཡོད། སྤྱི་ལོ་1982ཟླ་བ་དང་པོའི་ཚེས་23ཉིན། རྡོ་གདན་དུ་མང་ཚོགས་ལ་བསྩལ་བའི་བཀའ་སློབ།